ཚང་མ་སྐུ་ཁམས་བཟང་། དེ་རིང་ལྷན་རྒྱས་ཚོ་སྟོད་ཀྱི་གངས་རིན་པོ་ཆེའི་སྐོར་གྱི་བརྙན་ཐུང་ཞིག་སྤྱན་འབུལ་ཞུ་རྒྱུ་ཡིན། གངས་རིན་པོ་ཆེ་འདི་ནི་ང་ཚོ་བོད་ཀྱི་གནས་ཆེན་གསུམ་གྱི་ཡ་གྱལ་དང་ད་ལྟ་མངའ་རིས་ས་ཁུལ་སྤུ་ཧྲེང་རྫོང་ཁོངས་སུ་ཡོད། ད་འདིའི་མཐོ་ཚད་ལ་ཡིན་ན་རྒྱ་མཚོའི་ངོས་ལས་སྨི་6714་ཡོད། ད་ད་ལྟ་གངས་རིན་པོ་ཆེའི་ལྷོ་ངོས་ལ་ཡིན་ན་ད་གནས་མོ་ནང་སྙིང་ཞུ་ཡག་གི་གངས་རི་ཞིག་ཡོད་རེད། ད་བཤད་སྲོལ་བྱས་ན་གནས་མོ་ནང་སྙིང་དེ་སྔོན་མ་ཡིན་ན་གངས་རིན་པོ་ཆེའི་ད་འཁྲིས་ལ་ཡོད་པ་མ་ཟད་ད་གངས་རིན་པོ་ཆེའི་སྐུ་ཟླ་རེད་ཟེར་ཡག་གི་དེ་འདྲའི་བཤད་སྲོལ་འདུག་རྗེས་སུ་ཡིན་ན་མཚོ་མ་ཕམ་གཡུ་མཚོ་དེ་ག་ལེ་ག་ལེ་ལ་ཆགས་ཡོང་དུས་ཡིན་ན་ད་གནས་མོ་ནང་སྙིང་དང་གངས་རིན་པོ་ཆེ་དེ་ད་ག་ལེ་ག་ལེ་ལ་ཕར་དེ་འདྲའི་བྲལ་བ་རེད་ཞུ་ཡག་གི་ད་བཤད་སྲོལ་ཡོད། གངས་རིན་པོ་ཆེ་གི་ཐོག་མར་གྱི་མཚན་ལ་ཡིན་ན་མེས་ལྷ་བཙན་ཞུ་གི་འདུག་ད་དེ་ཡང་ཡིན་ན་ང་ཚོ་བོན་གྱི་སྟོན་པ་གཤེན་རབ་མི་བོ་ཆེ་དངོས་སུ་གནས་སྐོར་ཕེབས་མྱོང་ཡོད་པ་དེ་འདྲའི་རེད་ཤག་གངས་རིན་པོ་ཆེའི་མཐའ་བཞི་ལ་ཡིན་ན་ད་ང་ཚོ་སྲིད་པའི་ཆུ་ཆེན་བཞི་སྟེ། རྟ་མཆོག་ཁ་འབབ། རྨ་བྱ་ཁ་འབབ། སེང་གེ་ཁ་འབབ། གླང་ཆེན་ཁ་འབབ་སོགས་པ་ཨ་ནི་ཁ་འབབ་བཞི་བབས་བཞིན་ཡོད། ང་ཚོ་བོད་མི་མང་གིས་ཡིན་ན་ད་གངས་རིན་པོ་ཆེ་ལ་སྐོར་ར་ཞིག་རྒྱབ་ཡག་བྱུང་ན་ད་དེའི་མི་ཚེ་གཅིག་ནང་གི་དོན་ཆེན་ཅིག་དང་ད་སྐོར་ར་ཞིག་རྒྱབ་ཡག་བྱུང་ན་ད་ཧ་ཅང་གི་ད་གཟི་བརྗིད་ལྡན་པའི་དོན་དག་ཅིག་བརྩི་གི་ཡོད་རེད། གངས་རིན་པོ་ཆེ་དེ་ཡིན་ན་རྩ་ཆེན་པོ་དེ་འདྲས་བརྩི་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། གངས་རིན་པོ་ཆེ་དེ་ཡིན་ན་སྟོན་པ་བཅོམ་ལྡན་འདས་ཀྱིས་མངོན་པར་མཛོད་ནང་གསུངས་པའི་གངས་ཏི་སེ་དེ་ཡིན་པར་ངོས་འཛིན་གནང་བ་དང་ཡིན། ད་དུང་བདེ་མཆོག་གི་ལྷ་62ཀྱི་ཡིན་ན་ཕོ་བྲང་ཡིན་པ་དེ་འདྲའི་ངོས་འཛིན་གནང་གི་ཡོད། ད་དེ་ཕེབས་པའི་སྐྱེས་ཆེན་ཡིན་ན་ད་ཧ་ཅང་གི་མང་པོ་བྱུང་ཡོད་རེད། ད་ལྷག་པར་དུ་ཡིན་ན་ད་སྙན་གྲགས་ཧ་ཅང་ཆེ་བ་དེ་ཡིན་ང་ཚོ་རྗེ་བཙུན་མི་ལ་རས་པ་རེད། ད་རྗེ་བཙུན་མི་ལ་རས་པས་དངོས་སུ་དེའི་ཞབས་ཀྱིས་བཅགས་པ་མ་ཟད་ད་དེ་ཡུན་རིང་བཞུགས་ཚེ་ད་ཁོ་རང་དང་སྔོན་མ་ནཱ་རོ་བོན་ཆུང་ཞུ་ཡ་དེ་ད་དེ་འདྲའི་ཐུགས་རྩལ་འགྲན་གནང་དུས་ཡིན་ན་ད་ནཱ་རོ་བོན་ཆུང་ཤོར་རྗེས། ནཱ་རོ་བོན་ཆུང་གི་རྔ་དེ་གངས་རིན་པོ་ཆེའི་རྩེ་ནས་མར་ཟག་བྱས་ཡིན་ན་ད་ད་ལྟ་གངས་རིན་པོ་ཆེའི་མདུན་ངོས་དེ་ཡིན་ན་ད་དེ་འདྲའི་ཤུར་ཀ་དེ་འདྲའི་ཆུང་ཆུང་ཅིག་ད་དེ་འདྲའི་གི་རིན་པོ་ཆེ་མཐོང་ཡ་ཡོད་རེད། ད་དེ་ཡིན་ན་ནཱ་རོ་བོན་ཆུང་གི་རྔ་ཟག་པའི་ཤུལ་ཡིན། ད་དེ་དང་ནང་བཞིན་གྱི་ད་གངས་རིན་པོ་ཆེའི་གཡས་གཡོན་ལ་ཡིན་ན་ད་རྗེ་བཙུན་མི་ལ་རས་པའི་མཛད་འཕྲིན་བསྐྱངས་པའི་ད་དེ་འདྲའི་ཤུལ་དང་དེ་འདྲའི་ཧ་ཅང་གི་མང་པོ་ཡོད། རྗེ་བཙུན་མི་ལ་རས་པ་ད་ཐུགས་རྩལ་འགྲན་པའི་ནང་ལ་ཡིན་ན་རྣམ་པར་རྒྱལ་གནང་བྱས་ད་ང་ཚོའི་མ་དྲོས་མཚོ་དེ་ཡིན་ནའི་མ་ཕམ་གཡུ་མཚོ་ད་མཚན་དེ་དེ་འདྲའི་གསོལ་གནང་བྱས་ཡིན་ན་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན་ནང་པ་སངས་རྒྱས་ཀྱི་ཆོས་དེ་ཡིན་ན་དུས་ནམ་ཡང་མི་ཕམ་པའི་ད་དེ་འདྲའི་གི་རྟགས་ཡིན། མཚོ་དེ་མ་ཕམ་གཡུ་མཚོ་ལ་ཡིན་ན་ད་འདུག་སེ་མཚན་གསར་པ་གསོལ་གནང་ཤག་ད་དེའི་སྔོན་ལ་ཡིན་ན་ད་མ་དྲོས་མཚོ་མ་དྲོས་མཚོ་ད་དེ་འདྲའི་ལོ་རྒྱུས་ཡིག་ཚང་ནང་ལ་མཇལ་ཡ་ཡོད་རེད། གངས་རིན་པོ་ཆེ་ལ་གངས་སྐོར་བསྐྱོན་པ་ཡིན་ན་ད་ཕལ་ཆེར་སྤྱི་ལེ་52ཙམ་གྱི་ད་དེ་འདྲའི་གི་སྐོར་ལམ་ཅིག་ཡོད་རེད། ད་སྐོར་ལམ་འདི་ཐོག་མར་གནས་སྒོ་ཕྱེ་གནང་མཁན་དེ་ཡིན་ན་སྟོད་འབྲུག་པ་བཀའ་བརྒྱུད་ཀྱི་སྲོལ་འབྱེད་པ་རྒོད་ཚང་པ་མགོན་པོ་རྡོ་རྗེ་ཡིན། རྗེས་མའི་བརྙན་ཐུང་ནང་ལ་ཡིན་ན་ད་གངས་རིན་པོ་ཆེའི་སྤྱི་ལེ་52ཡོད་པའི་སྐོར་ལམ་འདིའི་སྐོར་དེ་ལྷན་རྒྱས་ཚོ་ངོ་སྤྲོད་ཞུ་རྒྱུ་ཡིན། ང་ཚོ་རྗེས་སུ་མཇལ་ཡོང་།